༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དེ་རིང་གི་མཛད་འཆར་དེ་ནི། གང་ཉིད་མཆོག་སྐུ་ཁམས་དྭངས་གསལ་བྱུང་རྗེས་རྒྱ་ཆེ་མང་ཚོགས་ལ་བཀའ་སློབ་སྩལ་བའི་མཛད་རིམ་ཐོག་མ་དེ་ཆགས་ཀྱི་ཡོད་པ་བཞིན། ཚོགས་ཁང་ནང་དུ་འདུས་པའི་མང་ཚོགས་ཀུན་ལ་མགོན་པོ་གང་ཉིད་མཆོག་གིས་སླར་ཡང་སྐུ་ཁམས་སེང་དྲག་ཡིན་ཞེས་བཀའ་སློབ་འདི་ལྟར་སྩལ་ཡོད། ད་ནི་ཡག་སའི་ན་བྱུང་བ། ཁ་སང་ནས་རྡོ་རྗེ་གདན་ནས་ཏོག་ཙིག་འདི་ཅིག་ཆམ་ནད་ཀྱི་བཟོ་འདྲ་ཅིག་བྱས་བྱས། དེའི་གཞུག་གུ་དེ་ཡ་མ་དྲག་བྱས་བྱས་ཁུ་ཏུ་བསྡད་བསྡད་པ་འདྲ་འདུག་ག། ཨ་ནི་ཁ་སང་ལྡི་ལི་མི་གི་ལྡི་ལི་ཡོང་བྱས་དེ་གི་འདི་ཤེས་ཡོན་སྐོར་ལ་མི་རྒྱལ་སྤྱིའི་རང་བཞིན་ལྡན་པའི་ཚོགས་འདུ་རུ་ཚོགས་གཅིག་བྱས་ནས། ཏོག་ཙམ་ཐང་ཆད་སོང་། དེ་ནས་ད་རྡ་རམ་ས་ལ་ཡར་ལོག་པ་རེད། ཡི་གེ་ཡར་ཚེས་པ་8ཀྱི་ཉིན་མོ་འདི་ཡར་ཕྱིན། བདེ་པོ་རུ་བདེ་པོ་རུ་བྱོས། ཨ་ནི་དགུའི་དགོང་དག་དེ་མ་བདེ་ཞེ་པོ་བྱས་བྱས། ཨ་ནི་དགུའི་ཞོགས་ཀས་ད་ཏོག་ཙམ་འཁྱོར་འཁྱོར་གྱི་མ་བདེ་ཞེ་པོ་ཞིག་འདུག། ཨ་ནི་ལམ་སང་ཐག་བཅད་བྱས་མར་ལྡི་ལི་མར་ཡོང་བ་རེད། ཨེམ་ཆི་བརྟག་དཔྱད་བྱས་ནས་ད་རྡ་རམ་ས་ལ་ཡར་ག་དུས་ལོག་ནས་ལོག་ཆོག་ག་རེད་ཤག། ད་སེང་དྲག་རེད་ཨ་དེ་འདྲ་ཟེར་གྱི་འདུག། གཞན་ཡང་སྐབས་དེར་༸གོང་ས་མཆོག་གིས་ལྡི་ལིར་མཐོ་རིམ་སློབ་གཉེར་གནང་བཞིན་པའི་སློབ་མ་100སྐོར་ཁ་ཤས་གཙོས་པའི་ས་གནས་ཀྱི་བོད་རིགས་མང་ཚོགས་ཀུན་ལ་བོད་ཕྲུག་གཞོན་སྐྱེས་ཚོའི་ངོས་ནས་སེམས་ཁམས་རིག་པ་དང་ཚད་མའི་སྐོར་ལ་སློབ་སྦྱོང་བྱ་དགོས་པའི་གཞེན་སྐུལ་གནང་ཡོད། ང་རང་ཚོ་བོད་པས་ཨ་ད་བར་དུ་དཔལ་ནཱ་ལེནྡྲའི་ཨ་ནི་མཁས་པའི་བཞེད་གཞུང་རིག་གནས་ཆེ་ཆུང་དེ་ཡི་རིགས་ང་ཚོས་ཉར་ཚགས་བྱས་ནས་བདག་པོ་རྒྱབ་ཤེས་པ་དེ་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་དགོས་མཁོ་ཡོད་བསྡད་པ་དང་ཕན་ཐོགས་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ཤེས་སོང་ང་། ཨེ་འདི་འདྲས་ཀྱི་ད་ཅིག་ད་གཙོ་བོ་རིག་གནས་ཆེ་བ་ལྔ་དེ་དེ་རེད། རིག་གནས་ཆེ་བ་ལྔ་དེ་དེ་གི་ཚད་མ་རིག་པ་དང་སེམས་ཁམས་རིག་པ་དང་ལྟ་གྲུབ་དང་དེ་ཚོའི་གྲས་དེ་མར་འགྲེལ་བཤད་བརྒྱབ་ཡོང་དུས་ཙ་ནས་བོད་སྐད་དེ་ཡག་ཤོས་རེད་ཤག། དབྱིན་ཇིའི་སྐད་ཀྱི་གདངས་དབྱངས་ཁོ་རང་ཡོད་མ་རེད་པ་ད། འབྲེལ་བ་ཁོ་རང་ཡོད་མ་རེད་པ་ད། སྔ་མོ་ད་ལེགས་སྦྱར་གྱི་ཕྱུག་པོ་ཞེ་པོ་ཅིག་ཡོད་རེད་དེ། ཁོ་ནི་ད་མཁས་པ་རེ་ཟུང་རེ་ཟུང་གིས་བེད་སྤྱོད་བྱས་མ་གཏོགས་ཉམས་ཚར་རེད་པ། དེ་རིང་སྔ་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་གའི་ས་གནས་ཀྱི་བོད་ཕྲུག་སློབ་མ་དང་མང་ཚོགས་ལ་མཇལ་ཁ་བསྩལ་བ་དེའི་ཁྲོད། བློ་རིག་གི་སྡོམ་བླང་དོར་གསལ་བའི་མེ་ལོང་ཞེས་བྱ་བའི་གལ་གནད་དང་། གང་བློ་མའི་ལྗགས་ལུང་བཅས་ཀྱང་བཀའ་དྲིན་བསྩལ་ཡོད་པ་རེད། ཨོཾ་ཨ་ར་པ་ཙ་ན་དྷཱིཿ། ཨོཾ་ཨ་ར་པ་ཙ་ན་དྷཱིཿ། ད་རང་སྔ་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སློབ་ཕྲུག་དང་མང་ཚོགས་ལ་བཀའ་སློབ་སྩལ་གྲུབ་པའི་རྗེས་ལ་ཡ་མཁའ་ལམ་བརྒྱུད་བཞུགས་སྒར་རྡ་རམ་ས་ལར་ཆིབས་བསྒྱུར་བསྐྱངས་ཡོད་པ་རེད། རྒྱ་གར་གྱི་རྒྱལ་ས་ལྡི་ལི་རོ་ཧི་ནི་བོད་ཁྱིམ་སྡོད་ཁང་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།